Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། དེ་ནས་ད་ཉེ་ཆར་ང་ཕྱི་ལོགས་ཕྱིན་པ་རེད། ད་དེ་གི་གསར་འགྱུར་ཀློག་ཡ་དེ་ཏོག་ཙམ་ཀློག་ནས་བཤད་ཡ་དེ་གོ་སྐབས་མ་བྱུང་བ་རེད། ད་ད་ལྟ་རེས་གཟའ་ལྷག་པ་དང་ཕུར་བུ་གི་གནས་ཚུལ་ཁག་ཅིག་ཕྱོགས་སྒྲིག་བྱས་ནས་ཞུས་པ་ཡིན་ན། ཁ་སང་དུ་ཨ་རིའི་སྲིད་འཛིན་ཁྲམ་ཧོ་ལན་ལ་ནེ་ཊོ་གི་ཚོགས་འདུ་ཐེབས་པའི་ཞོར་ཡ། ཏུར་ཀི་གི་སྲིད་འཛིན་ཐ་ཡིབ་ཨེར་ཌོ་གན་མཉམ་དུ་མཇལ་འཕྲད་བྱུང་ཡོད་པའི་གནས་ཚུལ་གཅིག་དང་། ཏུར་ཀི་གི་སྲིད་འཛིན་གྱིས་ཞུ་ཡ་བྱས་པ་བྱས་ན། ཨ་རིའི་སྲིད་འཛིན་ཁྲམ་ཡ་བསྟོད་བསྔགས་དང་འབྲེལ་བའི་ཐོག་ནས་ཨི་ཟི་རེལ་དང་ཨི་རན་གྱི་དམག་མཚམས་བཞག་ཐུབ་པ་དེ་དགའ་པོ་བྱུང་སོང་། ད་འདི་ནང་བཞིན་ཤུགས་རྒྱབ་བྱས་གང་ལྟར་ཨི་ཟི་རེལ་དང་གྷ་ཛ་གི་དམག་མཚམས་རེད། ར་ཤི་ཡ་དང་ཡུཀ་རེན་གྱི་དམག་མཚམས་རེད། དེ་ཚོ་བཞག་ཐུབ་ཡ་གི་ཐོག་ལ་ནི་ཁྱེད་ཀྱིས་འབད་བརྩོན་གང་མང་གནང་རོགས་བྱེད་ཟེར་ནི་ཞུས་པ་ཡིན་ཟེར། དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་དེ་ཡ་ད་ལྟ་ཡུཀ་རེན་གྱི་གསར་འགོད་པ་ནི་མོ་རང་གི་བཟའ་ཟླ་དེ་ཡུཀ་རེན་གྱི་དམག་མི་བྱས་བྱས་ད་ལྟའི་དམག་ནང་ཡོད་བསྡད་པ་དང་། ནི་མོ་རང་གི་སྲིད་འཛིན་ཁྲམ་ཡ་ནི་ཨ་རི་ནས་ཡུཀ་རེན་ཡ་ནི་ད་གནམ་དམག་གི་དེ་འདྲའི་མེ་ཤུགས་འཕུར་མདའ་དེ་འདྲའི་བཙོང་གི་རེད་པས་ཟེར་དྲི་བ་དྲིས་ཡོད་པ་འདྲ། ནི་སྲིད་འཛིན་ཁྲམ་གྱིས་ད་ལྟའི་དེ་འདྲའི་རག་ཡ་དཔེ་དཀོན་པོ་འདུག་ཟེར། ད་མེ་ཤུགས་འཕུར་མདའ་དེ་འདྲ་རག་ཡ་དཀོན་པོ་འདུག་ཟེར་ནས་རག་པ་ཡིན་ན་ང་ཚོས་ལྟ་ཆོག་ལས་བཟོ་འདྲ་དེ་འདྲའི་གི་ལན་འདེབས་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཁྲམ་གྱིས་ད་ལྟའི་ཨི་ཟི་རེལ་གྱི་སྲིད་བློན་བན་ཇ་མ་ནེ་ཏན་ཡ་ཧུ་ཡ་ད་ལྟ་ཁྲིམས་གཏུག་ཅིག་བྱས་བསྡད་ཀྱི་ཡོད་པ་རེད། ད་གང་ལྟར་ཁོ་རང་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་ནག་ཉེས་ཅིག་ཕོག་བྱས་དེ་ཁྲིམས་གཏུག་བྱེད་ཀྱི་ཡོད་པ་རེད། ཨ་ནི་ཨ་རིའི་སྲིད་འཛིན་ཁྲམ་གྱིས་དེ་ཁྲིམས་དེ་ཕྱིར་འཐེན་བྱས་པ་ཡིན་ན་ཡག་པོ་ཡོད་པ་རེད་ལབ་ནས། ད་གང་ལྟར་ད་ལྟ་ཨི་ཟི་རེལ་ད་ནང་ལོགས་དམག་ཞིག་བརྒྱབ་བསྡད་ཀྱི་ཡོད་པ་རེད་བ། འདི་སྒང་ལ་སྲིད་འཛིན་ཁྲིམས་གཏུག་བྱས་བསྡད་ན་ཡག་པོ་ཡོད་མ་རེད་ཟེར་དེ་འདྲའི་བཀའ་མོལ་ཞིག་གནང་ཡོད་པ་འདྲ། དེ་ཡ་ཨི་ཟི་རེལ་གྱི་སྲིད་བློན་བན་ཇ་མ་ནེ་ཏན་ཡ་ཧུ་གིས་ནི་སྲིད་འཛིན་ཁྲམ་གྱིས་རྒྱབ་སྐྱོར་བྱས་པ་དེ་ཐུགས་རྗེ་ཆེ། ཨ་ནི་ཨི་ཟི་རེལ་གྱིས་མུ་མཐུད་ནས་ཨི་ཟི་རེལ་དང་ཨ་རི་གི་དགྲ་བོ་ཚང་མ་ཡ་ད་གཅིག་ལྕོགས་ཀྱི་དགྲ་བོ་དེ་ཚོ་ལ་ཨ་ནི་ང་ཚོས་ཕམ་ཉེས་བཏང་ཡ་གི་ལས་ཀ་བྱེད་ཀྱི་ཡིན། ད་ག་ནང་བཞིན་དཀྱིལ་ཤར་ཨེ་ཤི་ཡ་གི་ནང་ལོགས་ཡ་ཞི་བདེ་གི་རྒྱ་ཆེ་རུ་གཏང་གི་ཡིན་ཟེར་དེ་འདྲའི་བཀའ་མོལ་གཅིག་ལན་འདེབས་བྱས་པའི་གནས་ཚུལ་གཅིག་དང་། ཨི་ཟི་རེལ་གྱི་ཁ་གཏད་ཚོགས་པའི་འགོ་གཙོ་བ་ཡར་ལེར་པིད་ལབ་ཏུ་ཁོ་རང་གིས་ཨ་རིའི་སྲིད་འཛིན་ཁྲམ་གྱིས་ཨི་ཟི་རེལ་གྱི་ནང་ལོགས་ཀྱི་གནས་སྟངས་ཡ་ནི་ཇུས་གཏོགས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། རྩ་བའི་སྲིད་འཛིན་ཁྲམ་བཀའ་དྲིན་ཆེན་པོ་ཡིན་ཏེ། ནི་ནང་ལོགས་ཀྱི་ཆབ་སྲིད་དེ་ནང་ལོགས་ཀྱིས་ཐག་གཅོད་ཀྱི་རེད་མ་གཏོགས་དེ་ཕྱི་ལོགས་རྒྱལ་ཁབ་ཀྱིས་ཐག་བཅད་པ་ཡིན་ན་ནི་ཆབ་སྲིད་ཀྱི་ཡང་འགྲོ་སྟངས་ཀྱི་ཐོག་ནས་བསྡད་ཀྱི་ཡོད་མ་རེད་ཟེར་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡང་ཨ་རིའི་སྲིད་འཛིན་ཁྲམ་གྱིས་ནེ་ཊོ་གི་ཚོགས་འདུ་གི་ལན་འདེབས་གཅིག་གི་ནང་ལོགས་ཡ། ཨི་ཟི་རེལ་དང་ཨི་རན་གྱི་དམག་འཁྲུག་བསྐྱར་དུ་བརྒྱབ་མ་སྲིད་པ་མ་རེད། བརྒྱབ་སྲིད་པ་རེད། ད་ཉེ་ཆར་ཁོ་རང་གཉིས་ཤུགས་ཆེན་པོ་ཞེ་པོ་བརྒྱབ་བྱས་ཐང་ཆད་ཡོད་རེད་དེ། ཡང་མ་འགྲིག་པ་ཡིན་ན་ཡང་མ་འོངས་པ་བརྒྱབ་སྲིད་ཀྱི་རེད་ཟེར་ནས་དེ་འདྲའི་གི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་དེ་ནས་སྲིད་འཛིན་ཁྲམ་གྱིས་ཨི་རན་གྱི་ད་ལྟའི་ད་ཐོག་ལ་ཉེས་ཆད་ཕབ་བཞག་པ་དེ་འདྲ་ཡང་ལྷོད་ཡངས་བཏང་ཡག་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་ཟུར་ཟ་གིས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་གིས་བཤད་བྱས་པ་བྱས་ན། ཨ་རི་ནས་ཨི་རན་གྱི་སྣུམ་བཙོང་ཡ་བཀག་བཞག་པ་དེ་ལ་ལྷོད་རུ་བཏང་གི་ཡིན་ཟེར། ད་གང་ལྟར་ཁོ་ཚོས་སྣུམ་བཙོང་བྱས་པེ་ཤག་བཟོ་དགོས་ཀྱི་རེད་ཟེར། ཉེ་ཆར་ད་དམག་བརྒྱབ་ནས་རྒྱལ་ཁབ་ལ་ཕམ་ཉེས་ཆེན་པོ་དང་གཏོར་བཤིག་བྱུང་ཡོད་པ་ཙང་དེ་བསྐྱར་གསོ་བྱས་ལ་པེ་ཤག་དགོས་ཀྱི་རེད་ཟེར་ནས་ཁོ་རང་ཚོ་གི་སྣུམ་བཙོང་ཡ་ལས་སླ་རུ་བཏང་གི་ཡིན་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ད་དེའི་སྔོན་ལ་སྲིད་འཛིན་ཁྲམ་གྱིས་ཡང་རྒྱ་ནག་ནས་ད་ཨི་རན་གྱི་སྣུམ་ག་འདྲ་ཉོས་ན་ནི་རྙོག་དྲ་མེད་ལབ་བཟོ་འདྲ་དེ་འདྲའི་བཀའ་མོལ་བཅས་གནང་པའི་གནས་ཚུལ་བཅས་འདུག་དེ་ནས་སྲིད་འཛིན་ཁྲམ་གྱིས་ནེ་ཊོ་ཚོགས་འདུའི་སྐབས་སུ་ཡང་བཀའ་མོལ་ཅིག་གནང་། ང་པུ་ཏིན་དེ་ད་ཤེས་ཐུབ་ཀྱི་མི་འདུག་ཟེར། གང་ལྟར་ཁོ་རང་དཔེ་མི་སྲིད་ཀྱི་ཁག་པོ་འདུག་ད་སྔོན་མ་ངས་བསམ་པ་ནང་བཞིན་རེད་མི་འདུག་ཁོ་རང་ལ་མི་གིས་ངན་ལབ་མང་པོ་བརྒྱབ་ཚར་ཤག་ཟེར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་ནང་བཞིན་ཡང་པུ་ཏིན་གྱིས་མ་འོངས་པ་ར་ཤི་ཡ་གིས་ད་ལྟའི་ཡུཀ་རེན་བཙན་འཛུལ་བྱས་པ་རེད། ད་ད་དུང་དེ་ལས་ཆེ་ཨ་ནི་བྱེད་སྲིད་ཀྱི་རེད་ཟེར་དེ་འདྲའི་བཀའ་མོལ་བཅས་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ར་ཤི་ཡ་གིས་ད་ད་ལྟའི་ཡུཀ་རེན་རྒྱལ་ཁབ་གཅིག་གི་ས་ཆ་20%བཙན་བཟུང་བྱས་ཚར་བའི་གནས་ཚུལ་བཅས་རེད་དེ་ཤག་ད་ཁྲེ་མི་ཡ་2014ནས་བྱས་ནས་ད་ལོ་2022ནས་འགོ་བཙུགས་ཡོང་དུས་ཌོམ་སི་ཊིག་ལུ་ནེ་སི་ཊིག་ཛོ་ཕོ་རི་ཧ། ཁ་ར་སོན་ནས་ས་ཆ་བཞི་ལ་ནི་བཙན་འཛུལ་ག་ལ་གང་འཚམ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཀྲམ་ཁ་སང་ཕ་གི་ཧོ་ལན་ནེ་ཐར་ལན་ལ་ནི་དུ་ནེ་ཊོ་གི་ཚོགས་འདུ་བཅར་བའི་སྐབས་སུ་ནེ་ཊོ་གི་རྒྱལ་མོ་ནི་ཕ་གི་ལ་བཅར་བྱས་ནི་ཀྲམ་གྱི་མཉམ་དུ་ཡང་འཚམས་འདྲི་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དགོངས་དག་ད་འདིའི་རྩ་བའི་གནས་ཚུལ་དེ་ག་རེ་ཐོན་ན། མོ་རང་རྒྱལ་མོ་མོ་རང་གིས་ཡང་ཀྲམ་གྱི་ལྟ་བ་ལངས་ཕྱོགས་དང་སྲིད་བྱུས་ལ་མ་དགའ་མཁན་ཅིག་ཡིན་པ་འདྲ། ཡང་ནི་ད་རྒྱལ་ཁབ་ཀྱི་ཐོག་ནས་སྐུ་མགྲོན་གཙོ་བོ་ཅིག་ཕ་གི་ཕེབས་ཡོང་དུས་ཡང་ཁ་ལོ་མཇལ་ཁ་བཅར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་ནེ་ཊོ་གི་ཚོགས་འདུ་གྲོལ་ནས་ཚུར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ལ་སླེབས་པའི་སྐབས་སུ་ཕོ་བྲང་དཀར་པོ་གི་ པཱ་ལགས་ནང་ལ་སླེབས་སོང་ལབ་ཡ་གི་བཟོ་འདྲ་དེ་འདྲའི་འབོད་སྒྲ་ཤུགས་ཆེན་པོ་བསྒྲགས་བྱས་དེ་འདྲའི་གི་གཞས་དེ་འདྲའི་བཏང་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་དེ་བསྒྲགས་ཡ་གཙོ་བོ་དེ་སྲིད་འཛིན་ཊམ་ཕར་འགྲོ་བའི་སྐབས་སུ་ནི་ད་ལྟའི་ཨི་ཟི་རེལ་དང་ཨི་རན་གྱི་དམག་དོན་དང་འབྲེལ་བའི་ཐོག་ནས་ཚིག་རྩུབ་བེད་སྤྱོད་བཏང་བྱས་བཀའ་བཀྱོན་བརྒྱབ་ཡོད་པ་དང་། ཨ་ནི་ནེ་ཊོ་གི་འགོ་གཙོ་བ་གཙོ་བོ་མཱརྐ་རུ་ཊེ་ནི་ད་མཚམས་མཚམས་ནི་པཱ་ལགས་སྐུ་ལངས་བཞེངས་བྱས་ཡང་ཚིག་སྡུག་ཅག་བེད་སྤྱོད་བཏང་གི་འདུག་ལབ་པ་རེད། ཚིག་ཤུགས་ཆེན་པོ་དེ་འདྲ་བེད་སྤྱོད་བཏང་གི་འདུག་ལབ་ཞོགས་ལངས་པ་རེད་པ། ད་མཚར་གཏམ་བཤད་པ་ཡིན་ཙང་ད་དེ་གི་པཱ་ལགས་དེ་ཡང་ཁོ་ཚོས་ཀྱིས་མུ་མཐུད་ནས་བྱས་བྱས་དེ་འདྲ་བྱས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཊམ་ལ་ཡང་པཱ་ལགས་ལབ་བྱས་ཡང་དེ་འདྲ་ང་ཚོའི་ཊི་ཤར་སྟོད་ཐུང་དེ་འདྲ་བཟོས་བྱས་ཡང་ད་ལྟ་ཞེ་པོ་ཅིག་བཙོང་གི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནི་ནས་ནི་ད་ལྟའི་ཨེགས་དྲ་རྒྱའི་བརྒྱུད་ནས་ཨི་རན་གྱི་མི་མང་དང་ད་དམག་མི་དང་ཚང་མ་ཡ་འཚམས་འདྲི་ཞུས་བྱས་ང་ཚོ་རྒྱལ་ཁ་ཐོབ་སོང་། གང་ལྟར་ང་ཚོའི་མགོ་མ་སྒུར་བ་བྱས་བྱས་ཨ་ནི་ད་ལྟའི་ཇུ་ཝིཤ་ལབ་རེད། ཛའི་ནིས་དེ་ཁ་གཏད་བཅག་པ་རེད། ཁྱེད་རང་ཚོས་དཔེ་ཡག་པོ་བྱས་སོང་ལབ་ནས་དེ་འདྲས་ཀྱི་འཚམས་འདྲི་ཞུས་ཡོད་པ་འདྲ། དེའི་འོག་དེ་ལ་ཡ་ཨི་རན་གྱི་ཡང་གཞུང་ནས་དེ་གི་འོག་ལ་ནི་གད་མོ་ཤོར་བསྡད་ཀྱི་ཡང་དེ་འདྲ་དེ་ཚོ་ཨི་མོ་ཇི་ཡིན་ན་ཅིག་ལབ་ཀྱི་འདུག་ད་གང་ལྟར་རྟགས་དེ་འདྲ་ཅིག་བསྐུར་གར་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་བྱང་ཀོ་རི་ཡ་གིས་ར་ཤི་ཡ་ལ་དམག་མི་15000བཏང་ཡ་གི་རྩིས་རྒྱག་གི་འདུག་ལབ་ནི་ལྷོ་ཀོ་རི་ཡ་གི་རྒྱལ་ཁབ་གསང་བའི་ལས་ཁུངས་ཀྱིས་ད་ལྟའི་གནས་ཚུལ་ཅིག་མཁོ་སྒྲུབ་བྱེད་བསྡད་ཀྱི་འདུག་གང་ལྟར་བྱང་ཀོ་རི་ཡ་གིས་ཡང་བསྐྱར་ཨ་ནི་ར་ཤི་ཡ་ལ་དམག་མི་བཏང་ཡ་གི་འགོ་བཙུགས་ལས་ཀ་བྱེད་ཀྱི་འདུག་ད་དེ་ཁུར་སི་ལབ་དེ་བཏང་ཡ་ཤག་ད་གཙོ་བོ་གནམ་གཤིས་དང་དེ་འདྲས་ཀྱི་ཐོག་ནས་ར་ཤི་ཡ་གྲང་མོ་ཞེ་པོ་བྱས་ནས་བྱང་ཀོ་རི་ཡ་གིས་དེ་འདྲས་ཀྱི་ཐོག་ནས་དབྱར་ཁ་དབྱར་ཁ་བཏང་བསྡད་ཀྱི་འདུག་ད་ན་ནིང་དབྱར་ཁ་བཏང་བ་རེད། ད་ད་ལོ་ཡི་དུས་སུ་དབྱར་ཁ་ལ་བཏང་ཡ་གི་འཆར་གཞི་ཡོད་པ་དེ་འདྲས་རེད་ཤག་ཟེར་ནས་ཅིག་བཤད་བསྡད་ཀྱི་འདུག་དེ་ནས་ཧང་ག་རི་ཡ་གི་སྲིད་བློན་ཝིག་ཊོར་ཨོར་བན་གྱིས་གཟའ་ལྷག་པ་ཡ་བཤད་བྱས་ན་ར་ཤི་ཡ་གིས་ནི་ནེ་ཊོ་ལ་ཉེན་ཁ་བཟོ་ཐུབ་ཀྱི་མ་རེད་ཟེར་བ། ཉེན་ཁ་བཏང་ཡ་གི་ཁོ་ཚོ་དེ་འདྲའི་ཤུགས་ཆེན་པོ་ཡོད་མ་རེད། ཨ་ནི་ང་རང་ཚོ་གིས་ད་ལྟའི་དཔལ་འབྱོར་སྒང་ལ་ཤུགས་མ་རྒྱག་པ་བྱས་བྱས་ཨ་ནི་དཔལ་འབྱོར་ཚང་མ་ད་དམག་དོན་གྱི་ཐོག་ལ་ཕམ་ཁ་ལ་འགྲོ་གི་འདུག་ཟེར། ང་ཚོ་འཛམ་གླིང་ཚོང་གི་ཐོག་ནས་གྱོང་རག་གི་འདུག་ཟེར། བྱས་ཙང་ང་ཚོ་ད་དཔལ་འབྱོར་ཡར་རྒྱས་བཏང་ཡ་སྒང་ལ་ཤུགས་ཆེ་རྒྱབ་དགོས་ཀྱི་འདུག་ཟེར་ནས་དེ་འདྲའི་གི་ཡང་ཡུ་རོ་པི་ཡན་ཡུ་ནི་ཡན་དང་ད་དེ་འདྲའི་སྒང་ཁོར་བཀའ་མོལ་བྱས་གནང་བསྡད་ཀྱི་འདུག་རྩ་བའི་ཡུཀ་རེན་འདི་ནེ་ཊོ་མ་རེད། ཨ་ནི་ར་ཤི་ཡ་འདི་ནེ་ཊོ་མ་རེད། ཨ་ནི་ང་ཚོ་ནེ་ཊོ་གི་མིང་འཁྱེར་ནས་འདི་སྒང་ལ་ཇུས་གཏོགས་བྱེད་འོང་མ་རེད་ལབ་སོགས་རེད། དེ་འདྲའི་གི་བཀའ་མོལ་བྱས་གནང་བསྡད་ཀྱི་འདུག་དེ་ནས་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནི་ནས་ཁ་སང་ང་ཚོའི་ཨ་རི་གི་དམག་སྒར་ཁ་ཐར་ལ་ཡོད་པ་དེ་འབར་རྫས་བརྒྱབ་པ་དེ་ཨ་རི་ལ་ང་ཚོས་གཟར་ཁོག་ཚ་པོ་ཅིག་ཞུ་ཐུབ་པ་རེད་ཟེར་བ། དེ་འདྲས་ཅིག་ཞུ་ཐུབ་པ་ཡིན་ན་ཨ་ནི་ང་ཚོས་ཀྱི་ལན་འདེབས་ཅིག་བྱས་ཡོད་རེད་ཟེར། ཨ་ནི་མ་འོངས་པ་འདི་ནང་བཞིན་ཨ་རི་གི་ཡང་བསྐྱར་སྤྱོད་པ་ལོག་པ་ཡིན་ན་ང་ཚོས་འདི་ནང་བཞིན་ད་གཟར་ཁོག་ཞུ་དགོས་ཀྱི་རེད་ཟེར་ན་གང་ལྟར་འདི་ནང་བཞིན་ལན་འདེབས་རྒྱབ་དགོས་ཀྱི་རེད་ཟེར་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཧྥ་རན་སི་གི་བདེ་སྲུང་བློན་ཆེན་སེབ་སི་ཊི་ཡན་ལོ་ཁོར་ནུར་ལབ་ཞིག་འདུག་ཁོ་རང་གིས་གཟའ་ལྷག་པ་ཡ་ཧྥ་རན་སི་གི་གྲོས་ཚོགས་ནང་ལོགས་ཡ་ཨ་ནི་ཧྥ་རན་སི་དམག་དོན་ནས་ཨ་ནི་ཨི་རན་གྱིས་ཨི་ཟི་རལ་ལ་བརྒྱབ་བཞག་པའི་མེ་ཤུགས་འཕུར་མདའ་མང་པོ་ཅིག་ཡང་ཧྥ་རན་སི་དམག་གིས་ད་ལྟ་ཕའི་ཊར་ཇེཊ་ར་ཕེལ་ནས་གཏོར་བ་ཡིན་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ད་གང་ལྟར་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན་ཨི་རན་གྱིས་མེ་ཤུགས་འཕུར་མདའ་བེ་ལི་སི་ཊིག་མི་སའིལ་400བརྒྱབ་ཡོད་པ་དང་མི་མེད་གནམ་གྲུ་ཆེ་ཆུང་འདྲ་མིན་1000བཏང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱིས་ཡང་ད་ལྟའི་ཚོད་དཔག་བྱས་པ་བྱས་ན་ཨ་རི་གིས་ཨི་རན་གྱི་ད་ལྟའི་ནིའུ་ཀི་ལི་ཡར་ལྟེ་གནས་ལབ་དགོས་རེད། ད་ག་ནས་རྫས་འགྱུར་གྱི་ལྟེ་གནས་གཏོར་བ་ཡིན་ལབ། དེ་ནི་ཨ་རི་གིས་མ་གཏོར་གོང་ནས་རྫས་འགྱུར་ས་ཆ་གཞན་པ་ལ་དབོར་ཚར་ཡོད་པའི་ཚོད་དཔག་བཅས་བྱེད་ཀྱི་ཡོད་པ་འདྲ། ད་དེ་ད་ལྟའི་ཡང་ཕ་གི་Financial Times Report རེད་ཟེར་དེ་ནང་ལ་བཀོད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་གང་ལྟར་ཨ་རི་གིས་ད་གཏོར་བརླག་ཞེ་པོ་ཅིག་བཏང་ཐུབ་ཡོད་ལབ་པ་རེད་དེ། གང་ལྟར་ད་ཤུལ་མ་གཏོགས་ནི་དངོས་སུ་རྫས་འགྱུར་ལ་གཏོར་ཐུབ་མེད་པའི་གནས་སྟངས་བཅས་བཤད་བསྡད་ཀྱི་འདུག་དེ་ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་ཤ་ཧིད་ཨར་བཱས་ཨར་གྷ་ཆི་ནི་ཨ་ནི་གཟའ་ཕུར་བུ་ཡ་གནས་ཚུལ་བཤད་ཡ་ད་ལྟ་ཁོ་རང་ཚོ་ཨ་རི་མཉམ་དུ་ཐུག་ཡ་གི་དེ་འདྲ་སྐད་ཆ་བཤད་ཡ་གི་འཆར་གཞི་གང་ཡང་མེད་ཟེར་བ་ནི་ཐག་གཅོད་གང་ཡང་བྱུང་མེད་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་རྩ་བའི་ཨ་རི་ནས་བཤད་ཡ་བྱས་པ་བྱས་ན་བདུན་ཕྲག་མཇུག་མའི་ནང་སྐད་ཆ་ཡོད་ཟེར་དེ་འདྲ་ཅིག་གསལ་བསྒྲགས་སྤེལ་ཡོད་པ་འདྲ། འདི་ལ་ཨི་རན་གྱིས་མེད་ལབ་པ་དང་ཨི་རན་གྱིས་བཤད་ཡ་བྱས་པ་བྱས་ན་སྐད་ཆ་ག་རེ་བཤད་ན་ཨ་རི་གི་དགོས་འདུན་དང་འདོད་པ་གཞིར་བཟུང་བཤད་དགོས་ཀྱི་ཡོད་ན་ང་ཚོས་དེ་ལ་ཆ་ཤས་ལེན་གྱི་མེད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཨི་ཟི་རེལ་གྱི་བདེ་སྲུང་བློན་ཆེན་ཨི་ཟི་རེལ་ཁར་ཙི་གིས་གཟའ་ཕུར་བུ་ཡ་སྐད་ཆ་གཅིག་གི་ནང་ལོགས་ཡ་ང་ཚོའི་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནི་ཁོ་རང་བྱུང་མ་སོང་མ་གཏོགས་ཁོ་རང་བསད་ཐུབ་ཡ་གི་ཉི་མ་12ནང་ལོགས་ལ་བསད་ཡ་གི་འབད་བརྩོན་ཡོད་ཟེར་བ། ཡིན་ན་ད་ཁོ་རང་གིས་དེ་འདྲ་ཅིག་ཧ་གོ་བའི་ཐོག་ནས་སྔ་ས་ནས་དོང་བ་ལ་ཡིབ་བྱས་བྲོས་འགྲོ་བ་ཡིན་ཙང་ང་ཚོས་བསད་ཐུབ་མ་སོང་ཟེར་དེ་འདྲ་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱི་བཀའ་མོལ་བཅས་ཀྱི་ནང་ལོགས་ཡ་ཨ་རི་དང་རྒྱ་གར་གཉིས་ཚོང་འབྲེལ་གྱི་ད་ཐག་གཅོད་མགྱོགས་པོ་བྱུང་གི་ཡོད་པ་དང་། ད་ལྟའི་ཆ་ནས་ད་ཕྱོགས་གཉིས་ཀ་གི་ཁེ་ཕན་ཡག་པོ་ཡོད་པའི་ཐག་གཅོད་བཞག་ཐུབ་ཡོད་པ། ཨ་ནི་ཨ་རིའི་ངོས་ནས་ཡིན་ན་རྒྱ་གར་ལ་ནི་ཅིག་ཁེ་ཕན་ཡག་པོ་སྤྲད་ཡིན་པ་དེ་འདྲའི་གི་ཟུར་ཟ་གི་བཀའ་མོལ་ཅིག་སླེབས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་གི་ད་ལྟའི་Oreshnik Intermediate Range Hypersonic Missile ད་གང་ལྟར་མེ་ཤུགས་འཕུར་མདའ་གསར་པ་ཅིག་སྔོན་མ་བཟོས་ཡོད་པ་རེད། དེ་ཁོང་ཚོས་ཀྱི་ཡུཀ་རེན་གྱི་སྒང་ལ་2024གི་སྤྱི་ཟླ་11ནང་ལ་བརྒྱབ་ཡོད་པ་རེད། གང་ལྟར་ད་དེ་མྱུར་པོ་དང་ཆེན་པོ་ཤུགས་ཆེན་པོ་ཅིག་ཡིན་པའི་གནས་ཚུལ་བཅས་བཤད་བསྡད་འདུག་ད་ད་ལྟའི་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གྱི་བཀའ་རྒྱ་འོག་ནས་ནི་འདི་བཟོ་ཡ་དེ་མང་རུ་གཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་མེ་ཤུགས་འཕུར་མདའ་འདི་གི་ཀི་ལོ་མི་ཊར་5500འགྲོ་ཐུབ་ཀྱི་ཡོད་པ་དང་། ཨ་ནི་ཡང་མེ་ཤུགས་འཕུར་མདའ་གཡུག་འོང་དུས་བར་ལམ་ནས་གཏོར་དགོས་རེད་བ། འདི་གཏོར་མ་ཐུབ་ཡ་གི་ད་ནུས་ཚད་ཡོད་བསྡད་པ། གང་ལྟར་ག་བ་ལ་གཞུས་པ་ནི་དེ་ལ་ཏག་ཏག་འཁེལ་ཐུབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ར་ཤི་ཡ་གི་མ་འོངས་པ་2022ལོ་མཇུག་ཡ་ཨ་ནི་བེ་ལ་རུ་སི་གི་ས་ཐོག་ཡ་ཡང་མེ་ཤུགས་འཕུར་མདའ་དེ་འདྲ་གང་མང་བཞག་ཡ་གི་འབད་བརྩོན་བྱེད་ཀྱི་ཡིན། གང་ཡིན་ཟེར་ན་ད་ཕ་ནི་སུ་ཡུ་རོབ་ལ་ཡང་གཡུག་ཡ་ལ་སྟབས་བདེ་པོ་དང་ཐག་ཉེ་པོ་ཡོད་པ་ཙང་བཞག་གི་ཡིན་ཟེར་དེ་འདྲ་གི་སྐད་ཆ་བཅས་རེད་དེ་ཤག་དེ་ནས་ཨ་རིའི་བདེ་སྲུང་དྲུང་ཆེ་ལབ་རེད། བདེ་སྲུང་བཀའ་བློན་པི་ཏི་ཧ་གི་སི་གིས་ཨ་རིའི་གསར་འགོད་པ་ལ་སྐྱོན་བརྗོད་བྱས་ཀྱང་གང་ལྟར་གནས་ཚུལ་གོ་ལ་མ་གོ་ལ་ནང་གི་གསང་བའི་གནས་ཚུལ་ཕྱི་ལ་ལམ་སང་ཁྱབ་བསྒྲགས་བྱས་པ་དེ་ཏག་ཏག་བསྡད་མེད་པའི་ཐོག་ལ་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་ཤག་ད་དེ་གཙོ་བོ་བྱས་ཏེ་ཁ་སང་ཨ་རིའི་དམག་དོན་གྱི་ཞིབ་འཇུག་ཚོགས་པས་ཨ་རི་ནས་ཨི་ཟི་རལ་ཨི་རན་གྱི་ད་ལྟའི་རྡུལ་ཕྲན་མཚོན་ཆ་གཏོར་ཡ་རྒྱག་ཡ་དེ་ནི་ད་ཁ་ལ་མ་གཏོགས་གཏིང་ལ་གཏོར་ཐུབ་མེད་པའི་གནས་ཚུལ་ཅིག་ཕྱི་ལོགས་ལ་ཁྱབ་པ་རེད། དེ་གསར་འགྱུར་སླེབས་པ་ཙང་དེ་ཚོ་ལམ་སང་བཀྲམ་བཞག་ཡ་ད་དེ་འདྲ་བྱས་པ་དེ་ཏག་ཏག་བསྡད་ཡོད་མ་རེད། ད་ལྟའི་སྲིད་འཛིན་ཀྲམ་གྱི་ལས་ཀ་ལ་ཡང་ཅིག་མིང་ཆད་བཟོ་ཡ་ད། ལས་དོན་མ་འགྲུབ་པའི་བཟོ་ཡ་གི་ད་ཚོགས་པ་སྒེར་གསར་ཁང་མང་པོ་ཡོད་པ་རེད། དེ་ཚོའི་ལས་ཀ་རེད་ལབ་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་ཟི་རལ་དང་གྷ་ཛ་ཧ་མ་སི་ཕ་ལེ་སི་ཐན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ད་ཁ་སང་གཟའ་ཕུར་བུ་དེ་ཕྱེད་ཀ་དང་པ་སངས་ཀྱི་ཕྱེད་ཀ་ནང་ལོགས་ཡ་ཆུ་ཚོད་24ནང་ལོགས་ཡ་མི་60གི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་ཚོ་གི་བཤད་བྱས་པ་བྱས་ན་ཨི་ཟི་རལ་དམག་གིས་ནི་ཕ་ལེ་སི་ཐན་གྱི་མིའི་སྐྱོབ་གསོའི་ཚད་ཀ་ཨ་རི་གིས་གནང་བཞག་པའི་སྐྱོབ་གསོའི་ཚད་ཀ་འགྲོ་མཁན་ཡ་ནི་མེ་མདའ་བརྒྱབ་བྱས་དེ་འདྲས་བསད་སོང་། ད་ད་ལྟ་བར་དུ་ཨ་རིའི་སྐྱོབ་གསོའི་ལེན་ག་འགྲོ་མཁན་མི་500གི་ཚེ་སྲོག་ཤོར་ཡོད་པ། ཨ་ནི་ད་སྔོན་མ་2023སྤྱི་ཟླ་10པའི་ཚེས་7ནས་ད་ལྟ་བར་དུ་མི་56000གི་ཚེ་སྲོག་ཤོར་ཡོད་པ་དེ་འདྲའི་གནས་ཚུལ་བཅས་སྤེལ་བསྡད་ཀྱི་འདུག་གང་ལྟར་ཕ་གི་ཡ་ཨི་ཟི་རལ་གྱིས་བཤད་བྱས་པ་བྱས་ན། ཨ་རི་གིས་རོགས་སྐྱོབ་སྤྲད་ས་དེ་ཡ་ཧ་མ་སི་གི་འཇིགས་སྐུལ་རིང་ལུགས་ཚོགས་པ་ཡོང་བྱས་ཨ་ནི་རོགས་སྐྱོབ་ཚང་མ་བཅོམ་བྱས་འཕྲོག་འགྲོ་གི་འདུག་བྱས་ཙང་ང་ཚོས་ཧ་མ་སི་བསད་པ་ཡིན་མ་གཏོགས་མི་མང་དཀྱུས་མ་དང་དེ་འདྲ་བསད་ཡ་གི་མེད་ཟེར་བ། ད་ནང་བཞིན་ཨི་ཟི་རལ་ཁོ་རང་ཚོ་གི་དམག་མི་ལ་ཡིན་ན་བཀའ་རྒྱ་དང་བརྡ་ལན་ཡག་པོ་སྤྲད་བྱས་མི་མང་དཀྱུས་མ་ལ་གནོད་མ་སྐྱེལ་ཡ་གི་བཀའ་མོལ་གནང་ཡོད་ཟེར་ནས་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག